དཀའ་གནད་བརྒྱད་འདྲ་བོ་ཞིག་བཤད་ན། ད་དཀའ་གནད་བརྒྱད་ཟེར་དེ་ལ་ནི་ཐལ་འགྱུར་བའི་ཐུན་མོང་མ་ཡིན་པའི་གྲུབ་མཐའ་བརྒྱད་ཟེར་གི་འདུག་ཐལ་འགྱུར་བའི་ཐུན་མོང་མ་ཡིན་པའི་གྲུབ་མཐའ་བརྒྱད། ཨ་ནི་ད་དེ་ལ་དཀའ་གནད་བརྒྱད་ཟེར་གི་འདུག་ད་དེ་ནང་ལོགས་ལ་མང་ཆེ་ཤོས་འདྲ་བོ་ཞིག་ཁ་ཚུགས་ཁ་ཤས་ཏེ་སླེབས་བསྡད་པ་རེད། དེའི་ནང་ལོགས་ལ་ནི་ད་ཐལ་འགྱུར་བའི་ཐུན་མོང་མ་ཡིན་པའི་གྲུབ་མཐའ་བརྒྱད་ཟེར་དེ་ལ་ཨ་ནི་དེ་ཀུན་གཞི་མི་བཞེད་པ་དེ་གཅིག་རེད། དེ་ཡང་ཀུན་གཞི་མི་བཞེད་ཟེར་དེ་ལ་སྤྱིར་བཏང་ཀུན་གཞི་རྣམ་ཤེས་ཟེར་དེ་སེམས་ཙམ་པས་གི་ཁས་ལེན་གི་ཡོད་རེད་དེ། ནི་གང་ཟག་གི་མཚན་གཞི་ལ་ཀུན་གཞི་རྣམ་ཤེས་ཟེར་ནས་སེམས་ཙམ་པས་ཁས་ལེན་གི་ཡོད་རེད་དེ། རང་རྒྱུད་པས་ཁས་ལེན་གི་མ། ཨ་ནི་མདོ་སྡེ་པས་ཡང་ཁས་ལེན་གི་མ། བྱེ་བྲག་སྨྲ་བས་ཡང་ཁས་ལེན་གི་མ་རེད། ཐལ་འགྱུར་བས་ཁས་ལེན་གི་མ་རེད་བ། དེ་འདྲ་ཡིན་ཙང་ནི། དེ་ཀུན་གཞི་མི་འདོད་པ་ཙམ་དུ་ད་ཐལ་འགྱུར་བའི་ཐུན་མོང་མ་ཡིན་པ་རེད་མ་རེད། ཡིན་ན་ཡང་ཐལ་འགྱུར་བའི་ཀུན་གཞི་མེད་ཟེར་དེ་དེ་བས་རང་གི་མཚན་ཉིད་མ་གྲུབ་པའི་རྒྱུ་མཚན་གྱིས། ཨ་ནི་གང་ཟག་རང་གི་མཚན་ཉིད་མ་གྲུབ་པའི་རྒྱུ་མཚན་གྱིས་ཨ་ནི་ཀུན་གཞི་མེད་ཟེར་བཤད་དེ་ད་དེ་ཐལ་འགྱུར་བའི་ཐུན་མོང་མ་ཡིན་པའི་རེད། ཨ་ནི་དེ། ཨ་ནི་རང་རྒྱུད་པ་མན་ཆད་ཀྱི་གང་ཟག་རང་གི་མཚན་ཉིད་གྲུབ་ཟེར་བ་རེད། ད་གང་ཟག་རང་གི་མཚན་ཉིད་གྲུབ་ཟེར་དུས་ལ་མཚན་ཉིད་གྲུབ་ཟེར་དུས་ཁོ་བརྡ་ཞིག་ཐ་སྙད་ཞིག་རེད། གང་ལྟར་ཀྱང་ཨ་ནི་མཚན་ཉིད་གྲུབ་ཟེར་དུས་ལ། གང་ཟག་ཟེར་དུས་གདགས་གཞི་ཕུང་པོའི་གི་ནང་ལོགས་ལས་ཕུང་པོའི་ངོས་ནས་ལ་འདི་གང་ཟག་རེད་ཟེར་ཡ་གི་མཛུབ་མོ་བཙུགས་ས་དང་། གདགས་གཞིའི་ངོས་ནས་འདི་གང་ཟག་རེད་ཟེར་ཡ་གི་གང་ཟག་རྩ་ནས་རྙེད་རྒྱུ་ཡོད་ཟེར་ཡ་དང་། གང་ཟག་དེ་གདགས་གཞི་ཕུང་པོའི་ངོས་ནས་གང་ཟག་གི་མཚན་གཞི་ཞིག་འཇོག་རྒྱུ་ཡོད་ཟེར་བཤད་བསྡད་པ་རེད། དེ་འདྲ་ཡིན་ཙང་ནས་ནི། རང་རྒྱུད་པའི་གི་གང་ཟག་གི་མཚན་གཞི་ལ་ཡིད་ཀྱི་རྣམ་པར་ཤེས་པ་ཟེར་ནས་ད་བཤད་གི་ཡོད་རེད། སེམས་ཙམ་པའི་གང་ཟག་གི་མཚན་གཞི་ལ་ཀུན་གཞི་རྣམ་ཤེས་ཟེར་བཤད་གི་ཡོད་རེད། བྱེ་བྲག་སྨྲ་བ་གི་གང་ཟག་གི་མཚན་གཞི་ལ་གཅིག་བྱས་ན། ཕུང་པོ་ལྔ། ད་ང་རང་ཚོ་ཕུང་པོ་ལྔ་ལྡན་གྱི་གང་ཟག་འདྲ་བོ་ཡིན་ན། ཕུང་པོ་ལྔ་ཚང་མ་ཚོགས་པའི་ཚོགས་པ་དེ་གང་ཟག་ཡིན་འདྲ་བོ་ལབ་གི་རེད། ལག་པ་གང་ཟག་ཡིན། རྐང་པ་གང་ཟག་ཡིན་ཟེར་ལབ་གི་མ་རེད་དེ། ཐམས་ཅད་ཚོགས་པའི་ཚོགས་པ་དེ་གང་ཟག་ཡིན་འདྲ་བོ་ལབ་གི་རེད། ཨ་ནི་དེ་བྱས་ཙང་དེ་འདྲའི་འདྲ་བོ་ཅིག་བྱས་དུས་ལ། རང་རྒྱུད་པ་མན་ཆད་གང་ཟག་དེ་གདགས་གཞི་ཕུང་པོའི་ནང་ལོགས་ལས་གང་ཟག་འདི་རེད་ཟེར་ནས་གང་ཟག་ཞིག་འཇོག་ཡོང་གི་རེད། དེ་འཇོག་ཡོང་གི་ཡོད་པ་ཡིན་ཙང་གང་ཟག་གདགས་གཞི་ངོས་ནས་གྲུབ་པ་འཇོག་ཡོང་གི་རེད། ཡིན་ཙང་གང་ཟག་རང་གི་མཚན་ཉིད་གྲུབ་པ་འཇོག་ཡོང་གི་རེད། གང་ཟག་ཐ་སྙད་བཏགས་པའི་བཏགས་དོན་གང་ཟག་ཟེར་ནས་ཐ་སྙད་དེ་བཏགས་ས་གི་དོན་ཞིག་འདི་རེད་ཟེར་ནས་རྩ་ནས་འཇོག་ཡོང་གི་རེད། ཡིན་ཙང་ནི་རང་རྒྱུད་པ་མན་ཆད་ཀྱི་གང་ཟག་རང་ངོས་ནས་གྲུབ་པ་དང་རང་གི་མཚན་ཉིད་གྲུབ་པ་ཁས་ལེན་དགོས་པ་རེད། ཐལ་འགྱུར་བས་ནི་གང་ཟག་ཟེར་དུས་ད་ཁ་སང་ལབ་པ་ནང་བཞིན་རེད། ཨ་ནི་ཕུང་པོ་ལ་བརྟེན་ནས་བཏགས་པ་ཙམ་གྱིས་ཡོད། གང་ཟག་དེ་གདགས་གཞི་ཕུང་པོ་ལ་བརྟེན་ནས་ཡོད། ཨ་ནི་ཕུང་པོའི་ནང་ལོགས་ལ་རྩ་ནས་འདི་གང་ཟག་རེད་ཟེར་ཡ་གི་རྡུལ་ཕྲན་ཙམ་ཡང་གང་ཟག་གི་མཚན་གཞི་འཇོག་རྒྱུ་མེད་ཟེར་བ་རེད། དེ་འཇོག་རྒྱུ་མེད་པ་ཁས་ལེན་པ་ཡིན་ཙང་གང་ཟག་གི་མཚན་གཞི་ཀུན་གཞི་རྣམ་ཤེས་ཟེར་ཞིག་ད་ཐལ་འགྱུར་བས་གི་གང་ཟག་གི་མཚན་གཞི་ཀུན་གཞི་རྣམ་ཤེས་ཟེར་ནས་བཙལ་གི་མ་རེད། གང་ཟག་གི་མཚན་གཞི་ཀུན་གཞི་རྣམ་ཤེས་ཀྱི་ཁས་ལེན་གི་མ་རེད། ཡིད་ཀྱི་རྣམ་ཤེས་ཀྱི་གང་ཟག་ཁས་ལེན་གི་མ་རེད། དེ་འདྲ་ཡིན་ཙང་འདི་གང་ཟག་རེད་ཟེར་ཡ་གི་ཕུང་པོའི་ནང་ལོགས་ལ་རྩ་ནས་གང་ཟག་རྙེད་རྒྱུ་མེད་ཟེར་བ་རེད། ད་ཡིན་ཙང་ནི་འདི་ད་མང་པོ་ཞེ་པོ་ཞིག་གིས་ག་རེ་གསུངས་བསྡད་པ་ཟེར་ན། ཕུང་པོའི་ནང་ལོགས་ཕ་གི་ལ་གང་ཟག་འདི་རེད་ཟེར་ཙང་གི་མཛུབ་མོ་བཙུགས་ས་ཞིག་རྩ་བ་ཉིད་ནས་མེད་པ་ཡིན་ན་ད་གང་ཟག་མེད་འགྲོ་གི་རེད་གསུང་གི་ཡོད་རེད། ཁག་ཡོད་མ་རེད་ད། ཕུང་པོའི་ནང་ལོགས་ཕ་གི་གང་ཟག་འདི་རེད་ཟེར་ཞིག་མཛུབ་བཙུགས་ས་ཞིག་མེད་ན་གང་ཟག་མེད་འགྲོ་གི་རེད་གསུང་གི་ཡོད་རེད། བྱས་ཙང་ཐལ་འགྱུར་བས་གི་ནི་ཕུང་པོའི་ནང་ལོགས་ལས་གང་ཟག་འདི་རེད་ཟེར་གི་མཛུབ་མོ་བཙུགས་ས་ཞིག་མེད་པ་ཡིན་ན་ཡང་དེ་ཙམ་གྱིས་གང་ཟག་མེད་གི་མ་རེད། དེ་མཛུབ་མོ་བཙུགས་ས་མེད་པ་དེ་ལྟོ་དེ་བཙལ་ནས་རྙེད་རྒྱུ་མེད་བསྡད་པ་རེད་མ་གཏོགས་གང་ཟག་མེད་པ་མ་རེད། གང་ཟག་ཡོད་པ་རེད། ཕུང་པོ་ལ་བརྟེན་ནས་ཡོད་པ་རེད་ཟེར། གང་ཟག་ཡོད་ཟེར། ཕུང་པོ་ལ་བརྟེན་ནས་ཡོད་ཟེར། རྩ་ནས་འདི་རེད་ཟེར་རྙེད་རྒྱུ་མེད་ཟེར། ད་དེ་ཐལ་འགྱུར་བའི་གི་གནད་འགག་ཆེན་པོ་ཟེར་ནས་བཤད་པ་ད། བྱས་ཙང་དེ་ནས་ཡིན་ཙང་རང་རྒྱུད་པའི་གི་ཐལ་འགྱུར་བའི་གི་ཀུན་གཞི་ཁས་མི་ལེན་པ་དེ། གང་ཟག་གི་མཚན་གཞི་ཀུན་གཞི་ནོ། གང་ཟག་ གདགས་གཞི་ངོས་ནས་རྩ་ནས་རྙེད་རྒྱུ་མེད་པ་ཡིན་ཙང་། གདགས་གཞི་ངོས་ནས་གང་ཟག་འདི་རེད་ཟེར་ནས་ཨ་ནི་མཚན་གཞི་ཅིག་ངོས་འཛིན་རྒྱུ་མེད་པ་ཡིན་ཙང་། གང་ཟག་གི་མཚན་གཞི་ཀུན་གཞི་རྣམ་ཤེས་མི་འདོད་པ་རེད། ཡིན་ན་ཡང་གང་ཟག་གི་མཚན་གཞི་ཀུན་གཞི་རྣམ་ཤེས་ཟེར་ཡ་ཅིག་མེད་པ་ཡིན་ན་ཡང་ཨ་ནི་དེ་གང་ཟག་རང་ངོས་ནས་མེད་འགྲོ་གི་ཡོད་རེད་མ་གཏོགས་གང་ཟག་མེད་འགྲོ་གི་ཡོད་མ་རེད། རང་རྒྱུད་པ་མན་ཆད་ཀྱི་ལུགས་ལ་ཨ་ནི་གང་ཟག་རང་ངོས་ནས་གྲུབ་པ་ཁས་ལེན་པ་ཡིན་ཙང་། འདི་རེད་ཟེར་མཛུབ་མོ་བཙུགས་ས་ཞིག་མེད་སོང་ན་གང་ཟག་མེད་འགྲོ་གི་རེད། རང་རྒྱུད་པ་མན་ཆད་ཀྱི་ལུགས་ལ། གདགས་གཞི་ཕུང་པོའི་ནང་ལོགས་ལ་འདི་གང་ཟག་རེད་ཟེར་ཡ་ཞིག་རྩ་ནས་རྙེད་རྒྱུ་མེད་པ་ཡིན་ན་གང་ཟག་མེད་འགྲོ་གི་རེད། བྱས་ཙང་གང་ཟག་མེད་པ་དེ་འདོད་ཐུབ་ཀྱི་ཡོད་མ་རེད། ད་གང་ཟག་ཡོད་པ་ཡིན་ཙང་ཡོད་ན་ཅིག་འདི་རེད་ཟེར་མཛུབ་མོ་བཙུགས་ས་ཞིག་རྩ་ནས་རྙེད་རྒྱུ་ཞིག་ཡོད་ཀྱི་རེད་ཟེར། ཨ་ནི་རྩ་ནས་རྙེད་རྒྱུ་ཞིག་ཡོད་ཀྱི་དུས་ལ་རྩ་ཡོང་དུས་ལ། ད་ག་རེ་གང་ཟག་བཞག་ན་བདེ་བོ་ཡོད་མ། ལག་པ་གང་ཟག་བཞག་ན་བདེ་བོ་ཡོད་མ། རྐང་པ་གང་ཟག་བཞག་ན་བདེ་བོ་ཡོད་མ། ད་ཡིན་ཙང་གང་ཟག་འདི་གང་ཟག་མིན་འགྲོ་བསམ་ཡ་དོགས་པ་ཆེ་ས་དེ་ཡིད་ཀྱི་རྣམ་ཤེས་ལ་དོགས་པ་ཆེ་བ་རེད། སེམས་དེ་ལ། ཨ་ནི་དེ་ག་ས་ལས་བསགས་ཟེར་དེ་ལ་ཡང་སེམས་ཀྱི་ལས་བསགས་བསྡད་མཁན་འདྲ་བོ་ཞིག་རྣམ་སྨིན་མྱོང་ཟེར་ན་སེམས་ཀྱིས་མྱོང་བསྡད་མཁན་འདྲ་བོ་ཞིག་ཨ་ནི་དེ་མདོ་མང་པོ་ཞེ་པོ་ཞིག་ནང་སེམས་འདི་གི་ལས། སེམས་འདི་གི་ལས་རེད། ཡང་མདོ་ཁ་ཤས་ནང་བདག་འདི་གི་རེད། བདག་འདི་གི་རེད། ཨ་ནི་ཡིན་ཙང་ཨ་ནི་མདོ་ཁ་ཤས་ནང་སེམས་འདི་གི་ལས་ཟེར་དེ་འདྲའི་མང་པོ་ཞིག་གསུངས་བསྡད་པ་ཡིན་ཙང་། ད་སེམས་དེ་ཉིད་བདག་རེད་འདུག་བདག་འདི་བདག་འདི་ཟེར་དུས་སེམས་འདི་ཡ་ལས་ལོགས་སུ་ཅིག་གང་མི་འདུག་ཡིན་ཙང་སེམས་དེ་བདག་རེད་འདུག་སྙམ་པའི། ལྷག་པར་དུ་ཡང་ནི་ང་སྐྱེ་བ་སྔ་མ་ནས་ཕྱི་མ་འགྲོ་གི་རེད། ཕྱི་མ་ནས་ཕྱི་མ་འགྲོ་གི་ཟེར་དུས་སེམས་དེ་འགྲོ་བསྡད་ཀྱི་འདུག་དེ་ལས་ལོགས་སུ་འགྲོ་ངེས་ཀྱི་མི་འདུག་ད་སེམས་བདག་རེད་འདུག་སོང་ནས་རྒྱུ་མཚན་མང་པོའི་སྒོ་ནས་སེམས་བདག་རེད་ཟེར་ཡོང་གི་རེད། སེམས། ད་བྱས་ཙང་ང་སེམས་བདག་རེད་ཟེར་ལབ་ན་ནི་བདེ་བོ་ཡོད་མ། ག་རེ་བདེ་བོ་ཡོད་མ་ཟེར་ན། དཔེར་ན་ནི་གཡག་བདག་རེད། གཡག་ང་རེད། གཡག་གང་ཟག་རེད། རྟ་ང་རེད། བདག་རེད། གང་ཟག་རེད། དེ་འདྲ་ཡིན་ཙང་ད་བདག་དང་ང་ཟེར་དུས་ལ་གཡག་དང་རྟ་དང་ཟོག་དང་མིར་གྱི་ང་བཞག་གི། དེ་འདྲ་ཡིན་ཙང་སེམས་མི་རེད། སེམས་གཡག་རེད། སེམས་རྟ་རེད་ཟེར་ན་བདེ་བོ་རྒྱུན་ནས་ཡོད་མ་རེད། ད་སེམས་བདག་ཡིན་ན་དེ་སེམས་གཡག་རེད་འགྲོ་རེད། སེམས་རྟ་རེད་འགྲོ། དེ་ཡིན་ཙང་བདེ་བོ་རྒྱུན་ནས་ཡོད་མ་རེད། སེམས་དེ་ནས་ནི་རྟ་རེད་སོང་ན་དེ་རྟ་ཞོན་པ་དེ་ཚོས་སེམས་ཞོན་འགྲོ་གི་རེད། བྱས་ཙང་ནི་འབྲི་བཞོ་བ་དེ་ཚོས་སེམས་བཞོ་འགྲོ་བ་དེ་ནི་འགྲིག་གི་ཡོད་མ་རེད། དེ་ནི་རིགས་པ་མང་པོ་ཞེ་པོ་གནས་གི་རེད། བྱས་ཙང་དེ་ནི་ཡིན་ཙང་ནི་ཐལ་འགྱུར་བས་ད་སེམས་ཡང་བདག་མ་ཡིན། ད་གཟུགས་ཡང་བདག་མ་ཡིན། ཨ་ནི་ཅི་རྩ་ནས་འདི་བདག་རེད་ཟེར་ཡ་མེད། མེད་ན་བདག་མེད་མི་དགོས། ཨ་ནི་བདག་ཟེར་གཏན་ནས་ཡོད། དཔེར་ན་ནི་འབྲི་ནུ་མ་བཞོ་བ་དེ་ཚོ་འབྲི་བཞོ་བ་རེད། ནུ་མ་བཞོ་བ་ལ་བརྟེན་ནས་བཞོ་རྒྱུའི་འབྲི་ཡོད། ནུ་མ་བཞོ་བ་ལ་མ་བརྟེན་པ་བཞོ་རྒྱུའི་འབྲི་མེད། ཕུང་པོ་ཆེ་བ་ལ་མ་བརྟེན་པ་མི་ཆེན་པོ་ཞིག་མེད། ཕུང་པོ་རིང་བ་ལ་མ་བརྟེན་པ་མི་རིང་པོ་ཞིག་མེད། ཕུང་པོ་རིང་བ་ལ་བརྟེན་ནས་རིང་རྒྱུ་གི་མི་ཞིག་ཡོད། ད་དེ་འདྲའི་ཞིག་བཤད་དེ། ད་དེ་འདྲའི་གི་གནད་ཀྱི་ཐོག་ནས་ནི། གང་ཟག་དེ་གདགས་གཞི་ཕུང་པོའི་ངོས་ནས་རྩ་ནས་རྙེད་རྒྱུ་མེད་པར་འདོད་པ་ཡིན་ཙང་། གང་ཟག་གི་མཚན་གཞི་ཕུང་པོའི་ངོས་ནས་ཅུང་འཇོག་མི་དགོས་པ་ཡིན་ཙང་། གནད་དེའི་སྟེང་ནས་ཐལ་འགྱུར་བའི་ཀུན་གཞི་མེད་ཟེར་ནས་བཤད་བསྡད་པ་དེ་འདྲ་ཡིན་ཙང་། ཐལ་འགྱུར་བའི་ཀུན་གཞི་མེད་ཟེར་བསྡད་དེ་གང་ཟག་ཐ་སྙད་བཏགས་པའི་རྟོག་ལྡན་རྩ་ནས་རྙེད་རྒྱུ་མེད་པ་ལ་ཐུག་པ་རེད། གང་ཟག་རང་གི་མཚན་ཉིད་མ་གྲུབ་པ་ལ་ཐུག་པ་རེད། ཡིན་ཙང་གང་ཟག་རང་གི་མཚན་ཉིད་མ་གྲུབ་པ་དང་གང་ཟག་གདགས་གཞི་ཕུང་པོའི་ངོས་ནས་རྩ་ནས་རྙེད་རྒྱུ་མེད་པ་རྒྱུ་མཚན་གྱིས་ཀུན་གཞི་མེད་ཟེར་ཏེ། ད་དེ་ཐལ་འགྱུར་བའི་ཐུན་མོང་མ་ཡིན་པ་རེད། དེ་རེད་མ་གཏོགས་ནི་སྤྱིར་བཏང་ཀུན་གཞི་མེད་ཟེར་བསྡད་མཁན་མང་པོ་ཡོད་རེད། ཡིན་ནའང་མེད་ཟེར་བསྡད་མཁན་གཞན་དག་ཅིག་གང་ཟག་ཐ་སྙད་བཏགས་པའི་རྟོག་ལྡན་རྩ་ནས་རྙེད་རྒྱུ་མེད་པ་ཡིན་ཙང་། གདགས་གཞི་ངོས་ནས་རྙེད་རྒྱུ་མེད་པ་ཡིན་ཙང་ཀུན་གཞི་མེད་ཟེར་ལབ་གི་ཡོད་མ། ཁོང་ཚོ་གང་ཟག་གདགས་གཞི་ངོས་ནས་རྙེད་རྒྱུ་ཡོད་ཟེར་བསྡད་པ་རེད། དཔེར་ན་ནི། སློབ་དཔོན་ལེགས་ལྡན་གྱིས་ཀུན་གཞི་རྣམ་ཤེས་མེད་ཟེར་བ་རེད། ཡིན་ན་ཡང་གང་ཟག་དེ་གདགས་གཞི་ཕུང་པོའི་ངོས་ནས་རྩ་ནས་རྙེད་རྒྱུ་ཡོད། ཡིད་ཀྱི་རྣམ་ཤེས་གང་ཟག་རེད་ཟེར་ལབ་བསྡད་ཀྱི་རེད་བ། ཞེ་སྡང་སྨྲ་བ་དང་ནི་དེ་འདྲ་གི་ཡང་གང་ཟག་དེ་གདགས་གཞི་ཕུང་པོའི་ངོས་ནས་རྩ་ནས་རྙེད་རྒྱུ་ཡོད། ཕུང་པོ་ཚོགས་པའི་ཚོགས་པ་དེ། དེ་གང་ཟག་རེད། ཡིན་ན་ཡང་དེ་ལས་ལོགས་སུ་ཀུན་གཞི་རྣམ་ཤེས་ཟེར་མཁན་གྱི་གང་ཟག་ཅིག་དགོས་ཀྱི་མ་རེད་ཟེར་བཤད་དགོས་རེད། བྱས་ཙང་ཐལ་འགྱུར་བའི་ཀུན་གཞི་མེད་ཟེར་དེ་དེ་གང་ཟག་གདགས་གཞི་ངོས་ནས་རྩ་ནས་རྙེད་རྒྱུ་མེད་པ་ཡིན་ཙང་། གང་ཟག་གི་མཚན་གཞི་བྱས་པའི་ཀུན་གཞི་རྣམ་ཤེས་ཡོད་མ་རེད་ཟེར་བཤད་དགོས་རེད་བ། ཡིན་ཙང་ཐལ་འགྱུར་བའི་ལུགས་ལ་ནི་རང་གི་མཚན་ཉིད་མ་གྲུབ་པའི་རྒྱུ་མཚན་གྱིས་ཀུན་གཞི་མི་བཞེད་པ་དེ་ཐལ་འགྱུར་བའི་ཐུན་མོང་མ་ཡིན་པའི་གྲུབ་མཐའ་གཅིག་རེད། གྲུབ་མཐའ་གཅིག་དེ་རེད་ད། ད་ཐལ་འགྱུར་བའི་ཐུན་མོང་མ་ཡིན་པའི་གྲུབ་མཐའ་བརྒྱད་ཀྱི་ནང་གི་གྲུབ་མཐའ་གཅིག་དེ་ག་རེ་རེད་ཟེར་ན། ཐལ་འགྱུར་བའི་ལུགས་ལ་ནི་དེ་རང་རིག་མི་འཐད་པ་དེ་རེད། ཐལ་འགྱུར་བའི་ལུགས་ལ་ད་རང་རིག་མངོན་སུམ་ཟེར་མཁན་དེ་རང་རིག་ཟེར་མཁན་དེ་རྩ་བ་ཉིད་ནས་ཁས་ལེན་གྱི་ཡོད་མ་རེད། ནི་རང་རིག་ཁས་མི་ལེན་པ་དེ། ཐལ་འགྱུར་བའི་གི་རང་རིག་ཁས་མི་ལེན་པ་དེ་ག་རེ་བཤད་བསྡད་པ་ཟེར་ན། སྔོ་འཛིན་མིག་ཤེས་ཀྱི་ད་ཤེས་པ་ག་འདྲ་ཞིག་ལ་སྔོན་པོ་འཛིན་པའི་མིག་ཤེས་འདྲ་བོ་ཞིག་ལ་བཞག་ཆོག་ན་འགྲོ་གི་རེད། ཤེས་པ་ག་འདྲ་ཞིག་ཡིན་ན་ཡང་། དཔེར་ན་ནི་ཐལ་འགྱུར་བའི་བཤད་དེ་གི་དཔེ་སྙིང་རྗེ་བོ་བཤད་གི། ཐལ་འགྱུར་བའི་གི་རང་རྒྱུད་པ་མན་ཆད་ཀྱི་བཤད་སྟངས་འདྲ་གི་མ། རང་རྒྱུད་པ་མན་ཆད་ལ་གངས་རི་སྔོན་པོ་སྣང་བའི་མིག་ཤེས་དེ་ལོག་ཤེས་རེད། ཡིན་ཙང་གངས་རི་སྔོན་པོ་སྣང་བའི་མིག་ཤེས་དེ་ལོག་ཤེས་ཡིན་ཙང་དེ་ལ་རྟོགས་ཡ་གཅིག་ཀྱང་མེད་ཟེར་བསྡད་གི་རེད། རང་རྒྱུད་པ་མན་ཆད། ཁོ་ལོག་ཤེས་ཡིན་ཙང་ཁོ་ལ་རྟོགས་ཡ་གཅིག་ཀྱང་མེད་ཟེར། ཐལ་འགྱུར་བས་སྙིང་རྗེ་བོ་བཤད་གི་རེད། ག་རེ་བཤད་ཡོད་ཟེར་ན། གངས་རི་དེ་དཀར་པོ་ཡིན་ཙང་དེ་སྔོན་པོ་སྣང་བསྡད་དུས་ལ། དེ་གངས་རི་གི་མདོག་ལ་འཁྲུལ་བ་རེད། གངས་རིའི་མདོག་ལ་ལོག་པར་ཞུགས་པ་རེད། དཀར་པོ་ཞིག་དེ་སྔོན་པོ་འཛིན་བསྡད་དུས་ལ་མདོག་ལ་ལོག་པར་ཞུགས་པ་དང་མདོག་ལ་འཁྲུལ་བ་རེད་མ་གཏོགས། བཟོ་ལྟ་ལ། གངས་རི་ཆེན་པོ་ཞིག་ཡིན་ན། གངས་ཀྱི་རི་ཆེན་པོ་ཞིག་ཡིན་ན་དེ་འདྲའི་མིག་ཤེས་དེ་ལ་རི་ཆེན་པོ་དེ་རྟོགས་བསྡད་ཀྱི་རེད་ཟེར། ཡིན་ན་ཡང་ཁོ་མདོག་དཀར་པོ་དེ་མི་རྟོགས་ནས་སྔོན་པོ་ཞིག་འཛིན་བསྡད་པ་དེ་འདྲ་ཡིན་ཙང་མདོག་ལ་འཁྲུལ་བ་རེད་མ་གཏོགས་བཟོ་ལྟ་ལ་འཁྲུལ་བ་མ་རེད་ཟེར། དེ་འདྲ་རེད་བ། ཡིན་ཙང་རི་དཔེར་ན་རི་རྡོག་རྡོག་འདྲ་བོ་གཉིས་ཡོད་ན། གངས་རི་རྡོག་རྡོག་འདྲ་བོ་གཉིས་ཡོད་ན། དེ་འདྲའི་མིག་ཤེས་དེ་ལ་གངས་རི་རྡོག་རྡོག་གཉིས་དེ་སྔོན་པོ་སྣང་བསྡད་མཁན་མིག་ཤེས་དེ་ལ་བཟོ་ལྟ་རྡོག་རྡོག་གཉིས་དེ་རྟོགས་བསྡད་རེད། ཡིན་ན་དེའི་མདོག་དེ་དཀར་པོ་ཡིན་པ་དེ་སྔོན་པོ་རེད་བཟོ་ནས་ད་འཛིན་རེད་འདུག་བཟོ་འཛིན་བསྡད་པ་ཡིན་ཙང་སྔོན་པོ་ལ་ལོག་པར་ཞུགས་པ་རེད། སྔོན་པོ་ལ་འཁྲུལ་པ་རེད་མ་གཏོགས་བཟོ་ལྟ་རྟོགས་པ་རེད་ཟེར་གི་རེད། དེ་ཡང་སྔོན་པོ་རྟོགས་པ་སྔོན་པོ་ལ་འཁྲུལ་པ་རེད། དཀར་པོ་དེ་སྔོན་པོ་ཡིན་པ་དེ་ལོག་པར་ཞུགས་པ་རེད་མ་གཏོགས། འོ་ཡང་ནི་ཁོ་སོ་སོའི་མིག་ལ་གངས་ཀྱི་རི་སྔོན་པོ་ཞིག་མཐོང་གི་འདུག་བསམ་ནས་གང་ཟག་ཁོ་རང་ངའི་མིག་ལ་རི་སྔོན་པོ་ཞིག་མཐོང་གི་འདུག་བསམ་ནས་རང་གི་མིག་ལ་གངས་རི་སྔོན་པོ་སྣང་བ་དེ་རྟོགས་རེད་ཟེར། སྣང་བ་དང་གངས་རི་སྔོན་པོ་སྣང་བསྡད་པ་དེ་རྟོགས་རེད། གངས་རི་སྔོན་པོ་རྟོགས་གི་མ་རེད། གངས་རི་སྔོན་པོ་རྟོགས་ཡ་ཡོད་མ། ཁོ་དཀར་པོ་ཡིན་ཙང་སྔོན་པོ་མ་ཡིན་ཙང་། གངས་རི་སྔོན་པོ་རྟོགས་གི་མ་རེད་དེ། གངས་རི་སྔོན་པོ་སྣང་བ་དེ་ཡོད་རེད། སྣང་བ་དེ་རྟོགས་རེད། བྱས་ཙང་དེ་ནས་ཡིན་ཙང་ཐལ་འགྱུར་བའི་ལུགས་ལ་གངས་རི་སྔོན་པོ་སྣང་བའི་མིག་ཤེས་དེ། ཨ་ནི། གངས་རི་གི་བཟོ་ལྟ་དང་གངས་རི་སྔོན་པོ་སྣང་བའི་སྣང་བ་ལ་ཚད་མ་རེད་ཟེར། ཡིན་ཙང་རང་གི་མིག་ལ་གངས་རི་སྔོན་པོ་སྣང་བ་དེ་རྟོགས་པ་ཡིན་ཙང་སྔོན་པོ་སྣང་མཁན་གྱི་མིག་ཤེས་དེ་རྟོགས་ཀྱི་རེད་ཟེར་བ་རེད། ཐལ་འགྱུར་བས་གངས་རི་སྔོན་པོ་སྣང་བའི་མིག་ཤེས་ཁོ་རང་གི་གངས་རི་སྔོན་པོ་དེ་ལ་འཁྲུལ་བསྡད་རེད་མ་གཏོགས་གངས་རི་སྔོན་པོ་སྣང་བ་དེ་རྟོགས་ཀྱི་རེད། སྣང་མཁན་མིག་ཤེས་དང་མིག་ཤེས་ཀྱི་མིག་ཤེས་རྟོགས་ཀྱི་རེད་ཟེར་བ་རེད། མིག་ཤེས་ཀྱང་མ་རྟོགས་ན་མིག་ཤེས་ལ་དེ་སྣང་བ་རྟོགས་ཐབས་ཡོད་མ་རེད། བྱས་ཙང་དེ་ནས་ཡིན་ཙང་གངས་རི་སྔོན་པོ་སྣང་བའི་མིག་ཤེས་ཁོ་རང་གི་གངས་རི་སྔོན་པོ་སྣང་བའི་མིག་ཤེས་དེ་རྟོགས་པ་ཡིན་ཙང་ད་མིག་ཤེས་རྟོགས་མཁན་གྱི་རང་རིག་ཟེར་གཞི་འདི་ཐལ་འགྱུར་བའི་ལུགས་ལ་བཞག་དགོས་ལ་མ་རེད། རང་རྒྱུད་པ་མན་ཆད་ཀྱིས་ག་རེ་ལབ་དེ་ཚོ་དབང་ཤེས་དེ་ལ་སྔོན་པོ་དང་དཀར་པོ་དང་གཟུགས་དེ་རྟོགས་མ་གཏོགས་དབང་ཤེས་ལ་དབང་ཤེས་ཁོ་རང་རྟོགས་ཡ་ཅང་མེད་ཟེར། དེ་ཡིན་ཙང་ད་ཤེས་པ་རང་ཉིད་རྟོགས་མཁན་གྱི་ཤེས་པ་རང་གི་སྟེང་ཕ་གི་ལ་རང་རིག་ཟེར་མཁན་ཞིག་ད་རང་རྒྱུད་པ་མན་ཆད་གྲུབ་མཐའ་སྨྲ་བ་མང་པོ་ཞིག་འདོད་ཀྱི་ཡོད་རེད། ཐལ་འགྱུར་བའི་ལུགས་ལ་ཨ་ནི་དེ་འདྲའི་གི་རང་རིག་མི་འདོད་པ་དེ། སྔོ་འཛིན་མིག་ཤེས་ཀྱི་གངས་རི་སྔོན་པོ་སྣང་བའི་མིག་ཤེས་འདྲ་བོ་ཞིག་ལ་བཞག་ན། གངས་རི་སྔོན་པོ་སྣང་བའི་མིག་ཤེས་དེ་གི་རང་ཉིད་ལ་སྔོན་པོ་སྣང་བའི་སྣང་བ་དེ་རྟོགས་པ་རེད། སྣང་བ་དེ་གྲུབ་པའི་རྟགས་ཀྱིས། ཡུལ་གྲུབ་པའི་རྟགས་ཀྱིས། ཨ་ནི་དེ་སྣང་མཁན་གྱི་མིག་ཤེས་དེ་གྲུབ་པ་རེད་ཟེར། ཡུལ་དང་ཡུལ་ཅན་ལྟོས་གྲུབ་ཡིན་ཙང་། ཡུལ་དང་ཡུལ་ཅན་གཉིས་ཕན་ཚུན་ལྟོས་གྲུབ་ཡིན་ཙང་། ཡུལ་དང་ཡུལ་ཅན་གཉིས་ཕན་ཚུན་བརྟེན་ནས་གྲུབ་པ་རྟེན་འབྲེལ་ཡིན་ཙང་། རྟེན་འབྲེལ་དང་ལྟོས་གྲུབ་ཀྱི་གནད་ལས། ཨ་ནི་སྔོ་འཛིན་མིག་ཤེས་ལ་སྔོན་པོ་གངས་རི་སྔོན་པོ་སྣང་བའི་མིག་ཤེས་ལ་གངས་རི་སྔོན་པོ་སྣང་བའི་སྣང་བ་དེ་གྲུབ་པའི་རྟགས་ལས་དེ་སྣང་མཁན་གྱི་མིག་ཤེས་གྲུབ་པ་རེད། ཡིན་ཙང་མིག་ཤེས་ཉམས་མྱོང་གི་རང་རིག་དགོས་ཀྱི་མ་རེད་ཟེར་བ་རེད། བྱས་ཙང་དེ་ནས་ཡིན་ཙང་མིག་ཤེས་ཉམས་སུ་མྱོང་བའི་རང་རིག་མི་འདོད་པ་དེ། སྔོ་འཛིན་མིག་ཤེས་ཀྱིས་སྔོ་འཛིན་མིག་ཤེས་རྟོགས་བསྡད་པ་ཡིན་ཙང་རྟོགས་མཁན་རང་རིག་དགོས་ཀྱི་ཡོད་མ་རེད། སྔོ་འཛིན་མིག་ཤེས་ཀྱིས་སྔོ་འཛིན་མིག་ཤེས་རྟོགས་པ་དེ་སྔོ་འཛིན་མིག་ཤེས་ཀྱིས་གངས་རི་སྔོན་པོ་སྣང་བའི་སྣང་བ་དེ་རྟོགས་པ་ཡིན་ཙང་དེ་སྣང་མཁན་གྱི་མིག་ཤེས་རྟོགས་པ་ཟེར། ཡུལ་རྟོགས་པའི་རྟགས་ལས་ཡུལ་ཅན་རྟོགས། དེ་བཤད་བསྡད་དེ་ཡུལ་དང་ཡུལ་ཅན་གཉིས་རྟེན་འབྲེལ་ཡིན་ཙང་ལྟོས་གྲུབ་ཡིན་ཙང་། རྟེན་འབྲེལ་བརྟེན་ནས་གྲུབ་པ་ཡིན་ཙང་ལྟོས་མེད་ཀྱི་གྲུབ་པ་དེ་ཁེགས་པ་རེད། ཡིན་ཙང་རང་གི་མཚན་ཉིད་གྲུབ་པ་ཁེགས་པ། བདེན་པར་གྲུབ་པ་ཁེགས་པ་རེད། ཡིན་ཙང་ཡུལ་དང་ཡུལ་ཅན་གཉིས་ཕན་ཚུན་ལྟོས་གྲུབ་དང་རྟེན་འབྲེལ་དང་ལྟོས་མེད་ཀྱི་གྲུབ་པ་མ་ཡིན་ཙང་། ཨ་ནི་ཡུལ་གྲུབ་པའི་རྟགས་ལས་ཡུལ་ཅན་གྲུབ། དེ་འདྲ་ཡིན་ཙང་ཡུལ་ཅན་གྲུབ་མཁན་རང་རིག་ཅིག་མི་དགོས་ཟེར་ནས་བཤད་ཡོང་བ་དེ། ཨ་ནི་ཡུལ་ཅན་རང་གི་མཚན་ཉིད་མ་གྲུབ་པ་ལ་ཐུག་པ་རེད།